རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2146 བོད་ཟླ་11གི་ཚེས་29དང་ཕྱི་ལོ་2020ལོ་གི་ཕྱི་ཟླ་དང་པོའི་ཚེས་23གཟའ་ཕུར་བུ་རེད། ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུ་རྒྱུ་ཡིན། ཡོངས་གྲགས་སུ་ཝུ་ཧན་གློ་ཚད་ཀྱི་འགོས་ནད་དེ་ད་ལྟ་རྒྱལ་སྤྱིའི་ནང་གི་གསར་འགྱུར་ཆེ་ཤོས་སུ་འགྱུར་བཞིན་པ་ལྟར། འགོས་ནད་ཁྱབ་གདལ་གྱི་ཚད་དེ་ཡིན་ན་ཡང་མུ་མཐུད་ནས་འཕར་བཞིན་པ་དང་། རྒྱ་ནག་གིས་དེར་གདོང་ལེན་བྱེད་ཕྱོགས་ལ་གྲ་སྒྲིག་མེད་པ་གི་འཐུས་ཤོར་བཏང་ཡོད་པ་སོགས་ཀྱི་གནས་ཚུལ་རིམ་པས་ཐོན་གྱི་འདུག། རྒྱ་ནག་དབུས་གཞུང་གི་འཕྲོད་བསྟེན་ལྷན་ཁང་གིས་གནས་ཚུལ་བཏོན་པ་ལས། ད་ལྟ་འགོས་ནད་དེའི་འོག་ནས་ལོ་ན་48ནས་89བར་གྱི་མི་17རྐྱེན་འདས་སུ་སོང་ཡོད་པ་དང་། མི་600བརྒལ་བ་ལ་གློ་ཚད་འགོས་ཡོད་པ་རེད་འདུག། ད་ལྟ་མི་གྲངས་ས་ཡ་20ཡི་སྡོད་གནས་ཝུ་ཧན་གྲོང་ཁྱེར་ནས་ཕྱིར་སྐྱོད་ཀྱི་འགྲུལ་བཞུད་སྒོ་བརྒྱབ་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་བརྗོད་ཡོད་མོད་དེ། གནས་ཚུལ་ཡོང་ཁུངས་ཁ་ཤས་ལས་ཝུ་ཧན་ནས་ལྷ་ས་དང་ཟི་ལིང་དུ་སྐྱོད་པའི་འགྲུལ་སྐྱེལ་སྒོ་བརྒྱབ་མེད་པ་བཤད་ཀྱི་འདུག། དེའི་རྐྱེན་གྱིས་ས་ཆ་གང་སའི་བོད་མི་ཚོས་ཀྱང་གློ་ཚད་འགོས་ནད་དེ་བོད་དུ་ཁྱབ་པ་ལ་བློ་འཚབ་ཀྱི་ཐོག་ནས་མི་རྣམས་ཀྱིས་ཁ་རས་གྱོན་དགོས་པ་དང་། ཡང་ན་གྲོང་ཁྱེར་སོགས་སུ་འགྲོ་མ་དགོས་ན་བཟང་བའི་བརྡ་ལན་སྤྲོད་རེས་བྱེད་བཞིན་འདུག། ད་ལྟ་ཝུ་ཧན་གྲོང་ཁྱེར་དང་ཐག་ཉེ་གི་གྲོང་ཁྱེར་ཧོང་ཀོང་དང་ཡི་ཀྲུའུ་གཉིས་སུ་ཡང་འགོས་ནད་དེ་ཁྱབ་གདལ་ཤུགས་ཆེན་པོ་འགྲོ་བཞིན་ཡོད་པས། གྲོང་ཁྱེར་འདི་གཉིས་ཀྱི་འགྲུལ་བཞུད་ཀྱང་སྒོ་རྒྱག་རྒྱུ་ཡིན་པ་གཞུང་འབྲེལ་གསལ་བསྒྲགས་སྤེལ་འདུག། ད་ལྟ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་ནག་གཞུང་གིས་འགོས་ནད་ཁྱབ་གདལ་གྱི་ས་གནས་དང་མིའི་ཁ་གྲངས་སོགས་གསང་བ་བྱས་ཡོད་པ་མ་ཟད། མི་གྲངས་2000ལ་འགོས་ནད་དེ་ཁྱབ་ཡོད་པ་བཤད་ཀྱི་འདུག། ཟླ་བ་སྔོན་མ་ནས་གློ་ཚད་དེའི་ནད་རྟགས་བྱུང་ཡོད་ཀྱང་། དེར་དོ་སྣང་མ་བྱས་པ་དང་། ལྷག་པར་དུ་ཝུ་ཧན་དུ་གློ་ཚད་ཀྱི་འགོས་ནད་བྱུང་བའི་གནས་ཚུལ་སྤེལ་མཁན་ཚོ་དཀྲོག་གཏམ་སྤེལ་མཁན་རེད་ཅེས་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་འཛིན་བཟུང་བྱས་པ་ལ་སོགས་པའི་གནས་སྟངས་ཀྱིས། གདོང་ལེན་བྱེད་ཕྱོགས་ལ་གྲ་སྒྲིག་མེད་པ་བཅས་ཀྱིས། ད་ལྟ་རྒྱ་ནག་གི་ཞིང་ཆེན་25གི་ནང་འགོས་ནད་དེ་ཁྱབ་ཡོད་པ་དང་། གཞན་ཡང་ཐའི་ལེན་ཌི་དང་། ཧོང་ཀོང་། ཨོ་མིན། ཐའེ་ཝན། ལྷོ་ཀོ་རི་ཡ། ཉི་ཧོང་། ཨ་རི་བཅས་སུ་ཡང་ཝུ་ཧན་ནས་ཡོང་བའི་མིས་ཁྱེར་ཡོང་བ་གི་འགོས་ནད་དེ་འགོས་ཡོད་པ་བཤད་ཀྱི་འདུག། རྒྱལ་སྤྱིའི་གནམ་ཐང་སོ་སོ་ལ་ཡང་རྒྱ་ནག་ནས་ཡོང་བའི་མི་ཚོར་བརྟག་ཞིབ་ནན་མོ་བྱེད་བཞིན་པ་རེད་འདུག། ཝུ་ཧན་གྱི་གློ་ཚད་འདི་ལ་བརྟེན་ནས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱང་ཛ་དྲག་གི་ཚོགས་འདུ་འཚོགས་ཡོད་པ་རེད། ཚེས་22གི་ཉིན་ལ་ཡུ་རོབ་སུད་སི་ཡི་གྲོང་ཁྱེར་ཇི་ནི་ཝ་རུ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་འཚོགས་ཏེ། ད་ལྟའི་རྒྱ་ནག་གི་ཝུ་ཧན་གློ་ཚད་དེ་རྒྱལ་སྤྱིའི་རང་བཞིན་གྱི་ཛ་དྲག་གི་འགོས་ནད་རིམ་པ་ཞིག་ཡིན་མིན་གྱི་ཐད་ལ་དཔྱད་བསྡུར་བྱས་ཡོད་ཅིང་། རྒྱ་ནག་གིས་ཝུ་ཧན་གྱི་ཕྱིར་སྐྱོད་ཀྱི་འགྲིམ་འགྲུལ་རྣམས་མཚམས་འཇོག་བྱ་དགོས་པ་བརྗོད་ཡོད། དེ་རིང་ཚེས་23གི་ཉིན་ལ་ཝུ་ཧན་གློ་ཚད་ཀྱི་འགོས་ནད་འདིར་ཕྱོགས་ཡོངས་ནས་རྒྱུས་ལོན་གྱི་ཐོག་ནས། འདི་ནི་རྒྱལ་སྤྱིའི་འགོས་ནད་རིམ་པ་ཚབས་ཆེན་པོ་གི་ཁོངས་སུ་བརྩི་མིན་གྱི་ཐད་ནས། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ཐག་གཅོད་བྱ་རྒྱུ་ཡིན་པ་དང་། གལ་ཏེ་འཛམ་གླིང་འཕྲོད་བསྟེན་མཐུན་ཚོགས་ཀྱིས་ཝུ་ཧན་གློ་ཚད་དེ་རྒྱལ་སྤྱིའི་འགོས་ནད་རིམ་པ་ཚབས་ཆེན་གྱི་ཁོངས་སུ་བརྩིས་པ་ཡིན་ན། རྒྱ་ནག་གི་ནང་དམིགས་བསལ་ཞིབ་འཇུག་པ་དང་རོགས་སྐྱོར་པ་བཏང་སྟེ། འགོས་ནད་འདི་དང་འབྲེལ་བའི་གནས་ཚུལ་རྣམས་ཕྱིར་བསྒྲགས་བྱ་འཆར་ཡོད་པ་རེད། རྒྱ་ནག་དང་བལ་ཡུལ་གྱི་བར་དུ་བཞག་པའི་ཕྱོགས་ཕན་ཚུན་གྱི་མི་སེར་རྩིས་སྤྲོད་ཀྱི་གྲོས་མཐུན་དེ་ལག་བསྟར་བྱ་འཆར་ཡོད་པ་དང་། དེའི་ཤུགས་རྐྱེན་ཐེབས་ས་གཙོ་བོ་དེ་བོད་མི་བཙན་བྱོལ་བ་འགྱུར་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་འདུག། སྔ་ལོ་ཕྱི་ཟླ་10པའི་ནང་ཞི་ཅིན་ཕིང་བལ་ཡུལ་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་པའི་སྐབས་སུ། རྒྱ་ནག་དང་བལ་ཡུལ་གཉིས་ཀྱི་ས་མཚམས་འཛིན་སྐྱོང་གི་གྲོས་མཐུན་ཞིག་བཞག་ཡོད་པ། དེའི་ནང་དུ་སྐྱེ་སྤོ་རྩིས་སྤྲོད་ཀྱི་དོན་ཚན་ཞིག་ཡོད་པ་དེ་མི་རིང་བར་ལག་བསྟར་བྱ་འཆར་ཡོད་པ། ཁ་སང་ཚེས་22གི་ཉིན་ལ་བལ་ཡུལ་གྱི་ཕྱི་སྲིད་ལྷན་ཁང་གི་མཐོ་རིམ་མི་སྣ་ཞིག་གིས་ཕྱིར་བསྒྲགས་བྱུང་འདུག། སྐྱེ་སྤོ་རྩིས་སྤྲོད་ཀྱི་གྲོས་མཐུན་དོན་ཚན་དེའི་ནང་དུ། ཁྲིམས་འགལ་གྱི་ཐོག་ཏུ་ས་མཚམས་བརྒལ་ནས་འགྲོ་སྐྱོད་བྱེད་མཁན་ཕྱོགས་གཉིས་ཀྱི་སྤྱི་དམངས་རྣམས་ས་མཚམས་སུ་འཛིན་བཟུང་གི་ཐོག་ནས་རང་རང་གི་འབྲེལ་ཡོད་རྒྱལ་ཁབ་དེའི་མཐའ་མཚམས་སྲུང་དམག་ལ་རྩིས་སྤྲོད་བྱ་དགོས་པ་རེད་འདུག། དེའི་ནང་དོན་ཞིབ་ཚགས་ཀྱི་ནང་དུ། སྐྱེ་སྤོ་དེར་ཞིབ་འཇུག་བྱས་ནས་ངོ་ཐག་གཅོད་དགོས་པ། ས་མཚམས་བརྒལ་ནས་འགྲོ་སྐྱོད་བྱེད་དོན་ཅི་ཡིན་དང་རྒྱུ་མཚན་སོགས་འདྲི་ཞིབ་བྱ་དགོས་པ། སྐྱེ་སྤོ་དེ་བཀག་ཉར་བྱས་ནས་ཉི་མ་7གྱི་ནང་ཚུད་དུ་རང་ཡུལ་གྱི་ས་མཚམས་སྲུང་དམག་ལ་རྩིས་སྤྲོད་བྱ་དགོས་ཞེས་བཀོད་འདུག། ཉམས་ཞིབ་པ་ཚོས་རྒྱ་ནག་དང་བལ་ཡུལ་གཉིས་ཀྱི་ས་མཚམས་འཛིན་སྐྱོང་གི་གྲོས་མཐུན་ཞིག་བཞག་ཡོད་པ་དེའི་དམིགས་ཡུལ་ནི་མ་འོངས་པར་ཕྱོགས་གཉིས་ཀྱི་ས་མཚམས་ཁག་ལ་འགག་སྒོ་མང་ཙམ་སྒོ་འབྱེད་བྱས་ཏེ། ས་མཚམས་བརྒལ་སྐྱོད་སྟབས་བདེ་རུ་གཏོང་འཆར་ཡིན་སྲིད་ཀྱང་། གྲོས་མཐུན་དེའི་ཤུགས་རྐྱེན་གཙོ་བོ་ཐེབས་ས་ནི་བལ་ཡུལ་བརྒྱུད་ནས་རྒྱ་གར་ལ་བཙན་བྱོལ་དུ་ཡོང་གི་ཡོད་པའི་བོད་པ་སྐྱབས་བཅོལ་བ་ཚོ་འགྱུར་ངེས་པ་དང་། བལ་ཡུལ་དུ་བཅའ་སྡོད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་ནས་བོད་པ་བཙན་བྱོལ་བ་རྣམས་བལ་ཡུལ་ནས་རྒྱ་གར་ལ་གཏོང་གི་ཡོད་པ་འགག་རྒྱུ་རེད་ཅེས་ཚོད་དཔག་བྱེད་ཀྱི་འདུག། ཨ་རིའི་གྲོས་ཚོགས་གོང་མར་སྲིད་འཛིན་ཁྲི་རམ་ལ་ཉེས་འཛུགས་ཁྲིམས་བཤེར་གྱི་ཉི་མ་གཉིས་པ་དེ་ལ་གཙོ་བོ་སྲིད་འཛིན་གྱིས་རང་ཉིད་ཀྱི་ཆབ་སྲིད་ཁེ་ཕན་ཆེད་དུ་དབང་ཆ་ལོག་སྤྱོད་བྱས་པའི་དཔང་རྟགས་ར་འཕྲོད་བྱ་རྒྱུ་ཐུབ་མིན་ལ་ཉན་ཞིབ་འཚོགས་རྒྱུ་རེད་འདུག། ཁ་སང་གཟའ་ལྷག་པའི་ཉིན་ལ་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་སྲིད་འཛིན་ཁྲི་རམ་ལ་ཁྲིམས་སྦྱོར་ཉེས་འཛུགས་ཁག་གི་ཁྲིམས་བཤེར་དེ་ཡོངས་གྲགས་ཀྱི་ཐོག་ནས་ཉན་ཞིབ་ཉིན་དང་པོ་དེ་འཚོགས་ཤིང་། གཙོ་བོ་དམངས་གཙོ་ཚོགས་པས་སྲིད་འཛིན་ཁྲི་རམ་གྱི་ཁྲིམས་སྦྱོར་ཉེས་འཛུགས་ཀྱི་ནང་དོན་ཁག་ངོ་སྤྲོད་བྱས་ཡོད་པ་དང་། གཟའ་ཕུར་བུའི་ཉིན་གྱི་ཉན་ཞིབ་སྐབས་སུ་གཙོ་བོ་དངོས་བྱུང་གནས་ཚུལ་ཁག་གི་ཐོག་ནས་སྲིད་འཛིན་ཁྲི་རམ་གྱིས་དབང་ཆ་ལོག་སྤྱོད་བྱེད་ཕྱོགས་ཁག་ཁྲིམས་འགལ་ཡིན་པ་ར་འཕྲོད་བྱ་རྒྱུ་དམིགས་སུ་འགར་རྒྱུ་ཡིན་པ་བརྗོད་ཡོད་པ་རེད། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་གསར་འདེམས་པ་ཚོས་བོད་དོན་རྒྱབ་སྐྱོར་དང་དེའི་ལས་དོན་བྱེད་ཕྱོགས་སོགས་ལ་དམིགས་ཏེ་ལྷན་ཚོགས་ཤིག་ཚོགས་འདུག། ཡུ་རོབ་མཉམ་འབྲེལ་ཁོངས་ཀྱི་རྒྱལ་ཁབ་གང་སའི་འཐུས་མི་ཡིས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གསར་བ་རྣམས་སྦེལ་ཇམ་དུ་འཛོམས་ཏེ། འབྱུང་འགྱུར་བོད་དོན་རྒྱབ་སྐྱོར་གྱི་ལས་དོན་མུ་མཐུད་ནས་བསྒྲུབ་རྒྱུ་ལས། ལས་འགུལ་སྤེལ་ཕྱོགས་ཀྱི་ཐད་ལ་ལྟ་ཚུལ་བཏོན་ཏེ། ཡུ་རོབ་མི་མང་གི་ཁྲོད་དུ་བོད་དོན་ལ་དོ་སྣང་འདྲེན་ཐབས་ལ་བོད་དོན་ལས་འགུལ་སྔར་ལས་ཇེ་མང་དུ་གཏོང་དགོས་པ་དང་། ཆོད་སེམས་བརྟན་པོའི་ངང་བོད་དོན་རྒྱབ་སྐྱོར་གྱི་ལས་དོན་བསྒྲུབ་རྒྱུ་ཡིན་པ་སོགས་ཀྱི་གནས་ཚུལ་བཀོད་འདུག། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།